ཐོག་མ་དེ་ལ་ཡ་བོད་མི་ཡོངས་ལ་ཡ་འཚམས་འདྲི་ཞུ་བ་ཡིན། ངའི་མིང་ལ་ཡ་རྡོ་རྗེ་ཡིན། ང་ད་ལྟ་ཁེ་ན་ཌ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་ཡིན། དེ་རིང་འདི་ནས་མར་འདུག་སེ་བྱས་བཅར་དགོས་པའི་རྒྱུ་མཚན་འདི་ནི་ང་རང་ཚོ་བོད་མི་ཡོངས་ལ་ཡ་འབོད་སྐུལ་ཞུ་ཡ་ཅིག་དང་ཨ་ནི་གསལ་བསྒྲགས་ཅིག་ཞུ་དགོས་བསམ་སོང་། ད་རྣམ་པ་ལྷན་རྒྱས་ཚོ་འདི་ནས་མར་གཟིགས་ཀྱི་ཡོད་རེད། ད་ལྟ་འདི་གསལ་བསྒྲགས་བྱེད་ས་འདི་ནི་ང་ཚོའི་གི་ཡུ་ཊུབ་ཆེ་ནལ་ནས་མར་བྱེད་ཀྱི་ཡོད། འདི་ཡུ་ཊུབ་ཆེ་ནལ་འདི་ང་རང་ཚོ་ཚོགས་པའི་གི་རེད། ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གི་དེ་སོང་ཙང་། མ་འོངས་པར་ཡང་ཨ་ནི་ང་ཚོའི་གི་དེ་བ་ལ་ཡང་ལས་གཞི་ག་རེ་ཡིན་ནའི་རེད། གསལ་བསྒྲགས་དང་ཚང་མ་ལོ་ང་ཚོ་བརྒྱུད་ལམ་འདིའི་སྒང་ལ་མར་བཏང་ན་ཡིན། དེ་སོང་ཙང་ང་རང་ཚོ་ས་གནས་ལ་བཞུགས་མཁན་ཚོ་ལ་ཡང་འདི་ཆེ་ནལ་འདིའི་སྒང་ལ་ཡང་སབ་སི་ཀ་རའིབ་གནང་རོགས་གནང་། ད་ག་ནང་བཞིན་ལའིཀ་གནང་རོགས་གནང་། ཨ་ནི་ཀོ་མེན་གནང་རོགས་གནང་། ཨ་ནི་མང་ཙམ་ཤེར་གནང་རོགས་གནང་ཞུ་ཡ་ཡིན། ད་འདི་ང་ཚོའི་དགོས་པ་རྒྱུ་མཚན་གཉིས་མཐོང་གི་འདུག་གཅིག་དེ་དེ་ན་ང་ཚོ་དུས་རྒྱུན་དུ་ཨ་ནི་ངོ་དེབ་བརྒྱུད་ནས་མར་དེ་འདྲ་ལས་གཞི་རེད། གསལ་བསྒྲགས་རེད། ཚང་མ་གནང་དུས་ཙམ་པ་ལ་ཡ་ཕར་རྒྱབ་ལོགས་ནས་ཅིག་འཚོལ་ག་འགྲོ་དུས་ཙམ་པ་ལ་ཡ་དཔེ་དཀའ་ངལ་འདུག་དེ་མ་རག་པ་བྱས་བྱས། དེ་སོང་ཙང་ཡུ་ཊུབ་ཆེ་ནལ་སྒང་ལ་ཕྱིན་པ་ཡིན་ན་ཏོག་ཙམ་འཚོལ་ཡ་དང་དེ་ཚོ་ཏོག་ཙམ་ལས་སླ་ས་རེད་ཞུ་ཡ་ཡིན། ཨ་ནི་ཕུགས་ལ་ཡ་ཨ་ནི་ཅིག་མི་མང་པོ་ཅིག་འདི་ནང་ལ་ཡ་སབ་སི་ཀ་རའིབ་གནང་། ལའིཀ་མང་པོ་ཞིག་གནང་བ་ཡིན་ན་ཕུགས་ལ་ཡ་ཏོག་ཙམ་ཐུགས་ཕན་གསོས་པ་ཡིན་ན་འདི་ང་རང་ཚོ་བོད་རིགས་ཀྱི་སྤྱི་མཐུན་ཚོགས་པ་ཅིག་ལ་ཡ་ཨ་ནི་ཐུགས་ཕན་གསོ་གི་རེད་ཟེར། འདི་བྱས་ནས་ཨ་ནི་བོད་མི་ཡོངས་ལ་ཡ་འབོད་སྐུལ་ཡིན། རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་གཟིགས། དེ་ལ་ཡ་སབ་སི་ཀ་རའིབ་གནང་རོགས་གནང་། ལའིཀ་གནང་རོགས་གནང་། ཀོ་མེན་གནང་རོགས་གནང་། ཨ་ནི་ཤེར་གནང་རོགས་གནང་། ཨ་ནི་དེ་ད་ལྟ་ཕྱི་ལོགས་ནས་གཟིགས་མཁན་ཚོ་ད་དེ་ངའི་ཚོགས་ཁང་འདི་ལ་ཡ་ཁྲུག་ཅིག་སྟོན་གནང་གི། ང་རང་ཚོ་ཚོགས་ཁང་འདི་རྣམ་པ་ལྷན་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ད་དེ་ང་ཚོས་ད་ལྟ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གི་མ་ཎི་ལྷ་ཁང་བྱས། ཨ་ནི་ཕྱི་ལོགས་དེ་ལ་ཡ་ད་འདི་པར་ཀིང་ལོཊ་ལ་འདི་བར་ང་ཚོ་པར་ཀིང་བཞག་ས་དེ་བྱས། ལས་ཁུངས་ཨ་མ་གི་སྒོ་དེ་ཕ་གི་རེད། ད་ག་ནང་བཞིན་ལས་ཁུངས་སྒོ་གཅིག་དེ་ལ་ཡོད་རེད། ཚོགས་ཁང་གི་སྒོ་གཅིག་དེ་ཡོད་རེད། ད་འདི་ང་ཚོ་ལས་ཁུངས་ནས་ཡར་འདུག་སེ་ཡར་འཛུལ་བ་དང་ནི་འདི་གི་ཧོལ་ཝེ་དེ་འདུག་སེ་ཆགས་བསྡད་ཡོད་རེད། འདི་ལག་པ་གཡོན་མ་ཕྱོགས་དེ་ལ་ཡ་ད་ང་ཚོའི་ལས་ཁུངས་ཡོད། འདི་སྒང་འདི་ལ་ལས་ཁུངས། ལས་ཁུངས་དེ་འདུག་ཨ། ལས་ཁུངས་ནང་ཕྱག་ལས་གནང་མཁན་ལྷག་པ་ལགས། འདི་ལས་ཁུངས་དེ་གའི་ལ་ཡ་རྒྱུན་ལས་ཚོ་དེ་ཕྱག་ལས་གནང་ག་ཕེབས་དུས་ཚོ་བཞུགས། ཕྱག་ལས་གནང་ས་དེ་བྱས། འདི་སྦུག་ལ་ཡ་ང་ཚོའི་གསོ་བ་རིག་པའི་གི་སྡེ་ཚན། ཨ་ནི་དམ་དེ། ཨེམ་ཆི་ལགས་གསོ་སྨན་ཚོ་གྲ་སྒྲིག་གནང་ནས་འཁོད་བསྡད་ཤག་ད་ལྟ་དེ་གསོ་བ་རིག་པའི་གི་སྡེ་ཚན་འདིའི་ནང་ལ་ཡ་ཨ་ནི་ཡ་གི་སྨན་བླ་ཞིག་འདུག་ཨ། སྨན་བླ་འདི་སྒང་ལ་ཡ་ཨ་ནི། འདི་སྒང་ལ་ཡ་དེ་གོང་ས་མཆོག་གིས་ནི་མཚན་རྟགས་གནང་རེད། འདི་ཞུ་ཡ་ཡིན་རྣམ་པ་ལྷན་རྒྱས་ཚོ་ལ། ད་མ་ནི་ཡང་ཞིག་ལག་པ་གཡོན་པ་ཕྱོགས་དེ་ལ་ཡ་དེ་ཡང་འཛིན་ཁང་ཅིག་ཡོད་རེད། དེ་ན་ང་ཚོའི་ཧར་མོ་ནི་རུམ་ལབ་ཀྱི་ཡོད་རེད། དེ་ཁང་པ་ཆེ་ཐག་ཆོད་ཅིག་ཡོད་རེད། དུས་རྒྱུན་དུ་རེད་བ། འདི་ནས་ཡར་འདུག་སེ་བྱས་འགྲོ་བ་ཡིན་ན། ཨ་ནི་དེ་ནས་ཕར་འགྲོ་ན་ང་ཚོའི་ཐབ་ཚང་རྙིང་པ་འདི། ད་ནི་ཕར་ཕྱོགས་ཚོ་དང་ང་ཚོ་ཐབ་ཚང་རྙིང་པ་དེ་ས་ཆ་མང་པོ་ཡོད་རེད་དེ་བཟོ་ཐུབ་ཡོད་མ་རེད། ད་དེ་ནས་ཡར་ཧོལ་ཝེ་འདུག་སེ་འགྲོ་བ་ཡིན་ན། རེད་བ། དུས་རྒྱུན་དུ། དེ་ཚུར་ཕྱོགས་ལ་ཡ་དེ་འཛིན་ཁང་གཉིས་ཡོད་རེད། གཅིག་ད་ནི་ང་ཚོ་ཡི་དེ། ཁོ་རང་ལ་གཡར་ནས་བཞག་ཡོད་རེད། ཟླ་བ་ཟླ་བ་ལ་ཡ་གླ་ཆ་ལེན་བྱས། དེ་ལ་ཡ་འཛིན་ཁང་གཅིག་ཡོད་རེད། བ། དེ་ལ་ཡ་དུས་རྒྱུན་དུ་ང་ཚོ་གསལ་བསྒྲགས་དེ་འདྲ་བཏང་གི་ཡོད་རེད། ཨ་ནི་འདུག་སེ་འགྲོ་བ་ཡིན་ན་ཨ་ནི་དེ་ནས་ཡ། དེ་ལག་པ་གཡོན་མ་ཕྱོགས་དེ་ལ་ཡ། ཨ་ནི་བུ་དང་བུ་མོ་ཚོ་གི་གསང་སྤྱོད་གཉིས་དེ་དེ་ལ་ཡོད་རེད། གསང་སྤྱོད་གཉིས་དེ། ཨོ་ད་འདི་ང་ཚོའི་གི་ཐབ་ཚང་ཨ་མ་དེ་རེད་ཞུ་ཡ་ཡིན། དེ་ལ་ཡ། ཕ་གིའི་ཐབ་བཞི་ཡོད་རེད། ད་ག་ནང་བཞིན་ཚུར་ཕྱོགས་དེ་ལ་ཡ་ཐབ་ཆེན་པོ་དེ་འདྲ་བཞི་ཡོད་རེད། ཐབ་ཚང་ཁོ་རང་ཆེ་ཐག་ཆོད་ཡོད་རེད། འདུག་སེ་བྱས་འདི་སྦུག་ལ་ཡ་ཧྥི་རིཇ་བྱས། ཧྥི་རིཇ་གི་སྦུག་ལ་ཡ་ཧྥི་རི་ཛར་ཡོད་རེད། ད་འདི་ང་ཚོའི་གི་ཚོགས་ཁང་ཨ་མ་ཆེ་ཤོས་འདི་ད་འདི་ཆགས་བསྡད་ཡོད་རེད། ད་ནི་ང་ལ་ཡ་ནི་ཆེན་པོ་དཔེ་ཡོད་རེད། དེ་ལག་པ་གཡོན་མ་ཕྱོགས་ལ་ཡ་དེ་ནས་དཔེ་སྒོ་ཞིག་འདུག་བ། དེ་ལ་ཡ་དེ་སྦུག་ལ་ཡ་གསོལ་ཐབ་ཐབ་ཚང་བྱས། ཕར་ཕྱོགས་དེ་ལ་ཡ་ནམ་དུས་རྒྱུན་དུ་དུས་ཆེན་དེ་འདྲ་ཡོད་དེ་ཕ་གི་ལ་བར་དེ་ཕ་གི་ཡོད་རེད། ཨ་ནི་ས་ཆ་དེ་ཚོགས་ཁང་འདི་ནང་ལ་ཡ་ད་ཕལ་ཆེར་རྐུབ་བཀྱག་བཙུགས་པ་ཡིན་ན་མི་ཕལ་ཆེར་1000ཅིག་ལྷོད་ལྷོད་ཅིག་ཤོང་གི་ཡོད་ཀྱི་རེད། སྔོན་མ་ད་ནང་ང་ཚོའི་ཐེངས་མ་གཅིག་དེ་ནང་ལ་ཡ་ཀོན་སར་ཊི་ཚོགས་དུས་ཙམ་པ་ལ་ཡ་མི་1500ལྷག་ཅིག་དེ་ནང་ལ་ཤོང་རེད་ཞུ་ཡ་ཡིན། དེ་ལ་ཡ་ཁོ་རང་དེ་བཟོ་ཁང་ཨ་མ་དེ་ཁོ་རང་ཆེ་ཐག་ཆོད་ཡོད་རེད། ཁོ་རང་ལ་ཡ་ཟུར་དུ་ཡང་དེ་སྡིངས་ཆ་ཡོད་རེད། ད་འདི་ང་ཚོ་ཚོགས་ཁང་གསར་བ་འདི་གི་ད་དེ་ཧོལ་ཝེ་དེ་རེད། དེ་ནས་ཚུར་ལག་པ་གཡོན་མ་ཕྱོགས་དེ་ལ་ཡ་རྩེད་མོ་རྩེ་ས་ཇིམ་དེ་བྱས། ཨ་ནི་འདི་ཧོལ་ཝེ་དེ་བྱས། དེ་ཟུར་དེ་ལ་ཡ་ཨ་ནི་སྔོན་མ་གོང་ས་མཆོག་རེད། ས་སྐྱ་གོང་མ་རིན་པོ་ཆེ་ད་རྒྱལ་བ་ཀརྨ་པ། ཨ་ནི་གླིང་རིན་པོ་ཆེ། ཨ་ནི་ད་དེ་ང་རང་ཚོ་མི་མང་ནང་ནས་དེ་ནི་མ་ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལོག་གི་མཚན་དེ་ཕི་གལ་སྦྱར་བཞག་ཡོད་རེད། དེ་ནི་མ་ད་དེའི་རྩིག་པ་ཟུར་དང་པོ་ལ་ཡ་ད་ང་རང་ཚོ་བོད་པའི་གི་ད་པར་སྙིང་རྗེ་མོ་ཞེ་པོ་དེ་འདྲ་སྦྱར་ཡོད་རེད། ད་ལྟ་དེ་ཚུར་ཕྱོགས་དེ་ལ་ཡ་ད་ང་ཚོ་ད་ལོ་དེ་བོད་ཀྱི་གསང་སྤྱོད་བྱས། དེ་ཚུར་ཕྱོགས་དེ་ལ་ཡ་ད་ལོ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལོ་སོང་ཙང་དེ་ལ་ཡ་ང་ཚོ་བེ་ནར་ཆེན་པོ་ཅིག་ཡོད་ཞུ་བ་ཡིན། གསང་སྤྱོད་བྱས། དེ་ནི་མ་ད་དེ་བར་དུ་དེ་ལ་ཡ་ད་ང་ཚོ་བོད་པ་གི་པར་ཡག་པོ་སྙིང་རྗེ་མོ་ཞེ་པོ་དེ་འདྲ་ཡོད་རེད། ཨ་ནི། ད་ལྟ་དེ། ཡང་དེ་ལག་པ་གཡོན་མ་ཕྱོགས་དེ་ལ་ཡ། བུ་མོའི་གསང་སྤྱོད་བྱས། དེ་ལ་ཡ་མ་འོངས་པ་ལ་ཡ་ང་ཚོ་དེ་ཐབ་ཚང་ཅིག་རྒྱག་ཡ་གི་འཆར་གཞི་ཡོད་རེད། དེ་བར་དེ་ལ། དེ་འདུག་སེ་རེད། འདི་ལག་པ་གཡོན་མ་ཕྱོགས་དེ་ལ་ཡ་དེ་ནས་ཡ་འདུག་སེ་འགྲོ་བ་ཡིན་ན་ལག་པ་གཡོན་མ་ཕྱོགས་དེ་མཆོད་ཁང་རེད་བ། ད་དེ་ང་ཚོ་གི་རྩེད་མོ་རྩེ་ས་རེད་བ། ཇིམ་ནེ་ཟིམ་ཇིམ་དེ་རེད། འདི་ནང་ལ་ཡ་བཱ་སི་ཀེ་ཊི་བོལ་རྩེ་ཡ་ཡོད་རེད། བོ་ལི་བོལ་རྩེ་ཡ་ཡོད་རེད། བེ་ཌི་མིན་ཊོན་རྩེ་ཡ་ཡོད་རེད། ཨ་ནི་ཡི་རྒྱབ་ལོགས་ཡི་སྒང་དེ་ལ་ནག་པོ་ཞིག་འདུག་བ། ཡི་སི་ཀོར་བོར་ཌི་རེད། རྗེས་མ་རྩེད་མོ་རྩེ་དུས་སི་ཀོར་བོར་ཌི་གི་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་ཚོའི་མཆོད་ཁང་རེད། མཆོད་ཁང་སྦུག་ལ་ཡ། མཆོད་ཁང་སྦུག་ལ་ཡ་རྐུབ་བཀྱག་རྒྱག་པ་ན་ཕལ་ཆེར་མི་400 500ཤོང་གི་ཡོད་ཀྱི་རེད། ལའོ། ད་འདི་ང་ཚོ་གི་VIPརུམ་རེད་ཞུ་ཡ་ཡིན། མ་འོངས་པ་ལ་ཡང་དེ་གོང་ས་མཆོག་ཕེབས་པ་ཡིན་ན་རེད། ད་ནང་བཞིན་བླ་མ་བླ་ཆེན་དེ་འདྲ་ཕེབས་པ་ཡིན་ན་ནི་ཡང་མི་ཏོག་ཙམ་ཅིག་དྲག་ག་དེ་འདྲ་མཉམ་དུ་ཕར་ཚུར་མཇལ་འཕྲད་གནང་དགོས་ན་འདི་གནང་ས་རུམ་འདི་འདི་ནང་རེད་ཞུ་ཡ་ཡིན། ད་འདི་གོང་ས་མཆོག་གི་གཟིམ་ཆུང་རེད། ང་ཚོའི་ཚོགས་ཁང་། ད་ལྟ་ཞབས་བཀྱག་འདི་ཚོ་ག་ལ་ཡ་གོང་ས་མཆོག་ཉི་མ་2004དང་བདུན་འདི་ཚོ་ཕེབས་དུས་ཙམ་པ་ལ་ཡ་དེ་བར་བཞུགས་ཚར་རེད། འདི་སྔོན་མ་ད་ལྟ་2004སྐབས་ལ་ཡ་འདི་དུས་འཁོར་དབང་ཆེན། ད་ཕལ་ཆེར་ང་རང་ཚོའི་བོད་པ་རང་གི་སྒེར་ཁྱེར་ནས་ཕྱི་ལོགས་ལ་གནང་མཁན་ཕལ་ཆེར་ཐེངས་དང་པོ་ཡིན་གྱི་རེད། 2004ལ་ཡ་ཊོ་རོན་ཊོ་ལ་ཡ་2004ལ་ཡ་ནི་དུས་འཁོར་དབང་ཆེན་གནང་དུས་འདི་གོང་ས་མཆོག་གིས་ང་ཚོ་ལ་ཡ་ང་རང་ཚོ་ཚོགས་པ་ལ་ཡ་ཚུར་གསོལ་རས་གནང་བ་རེད། འདི་སྐབས་དེ་ལ་ཡ་རྒྱུན་ལས་དང་ཕྱག་ལས་གནང་མཁན་ཚོ་གིས་ང་ཚོ་ད་ང་ཚོ་མ་འོངས་པ་ལ་ཡ་དེ་ཚོགས་ཁང་ཅིག་ཉོ་ཡ་གི་འཆར་གཞི་ཡོད། དེ་ལ་ཡ་མིང་ཅིག་གནང་རོགས་གནང་ཞུ་དུས་གོང་ས་མཆོག་གི་མིང་འདི་མཚན་འདི་དེར་བྲིས་གནང་བ་རེད། ལགས་སོ། རྣམ་པ་ལྷན་རྒྱས་ཚོ། ད་དེ་རིང་དེ་དམིགས་བསལ་གྱི་ཕྱི་ལོགས་ལ་བཞུགས་མཁན་ཚོ་ང་ཚོས་ཁེ་ན་ཌ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་འདི་ཡག་པོ་ཅིག་མཇལ་བའི་རེ་བ་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་རྣམ་པ་ལྷན་རྒྱས་དེ་རིང་ཉིན་མོ་དེ་ལ་ཡ་སྤྲོ་བོའི་རེ་བ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་མ་ཕེབས་གོང་ལ་ཡ་འདི་བ་དེ་ལ་ཡ་སབ་སི་ཀ་རའིབ་གནང་རོགས་གནང་། ལའིཀ་གནང་རོགས་གནང་། ཀོ་མེན་ཊི་བྱས་ཨ་ནི་མང་ཙམ་ཤེར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།